སྨྲ་བརྗོད་ལ་མཁས་པ་འདུག་ཨ། སྨྲ་བརྗོད་ལ་ད་ལྟ་སི་པིཆ་དང་ལེང་གུ་ཨེཇ་དེ་འདྲས་ལ་མཁས་པ་དེ་འདྲས་བྱས་ན་ཡང་དེ་ག་རེ་ལྟ་ཡི་རེད། ཕྲུ་གུ་དེ་ནང་ལོགས་ར་སོ་སོ་སོ་ལ་ཆེད་ལས་པ་མང་པོ་ཅིག་ཡོང་གི་འདུག་ཨ། ཕྲུ་གུ་དེ་ཚོ་ད་ལྟ་ཁོང་གིས་འགྲེལ་བཤད་བསྐྱོན་སོང་ཨ། འདི་ངས་ལ་ཆེད་ལས་པ་དེ་གས་ཀྱིས་འདི་འདི་ལྟ་གི་རེད། དེ་ཚང་མ་རུབ་ནས་ཨ་ནི་ང་ཚོའི་ཕྲུ་གུ་དེ་འཚར་ལོངས་ལ་ཕན་ཐོགས་པ་བཟོ་ཐུབ་ཡ་ཡོད་རེད་ཟེར་ར། དེ་ལབ་དུས་སྐབས་སུ། ད་ལྟ་ངའི་གི་བཤད་ཡ་དེ་ནང་ལོགས་ལ་ཕྲུ་གུའི་གི་འཚར་ལོངས་ཀྱི་སྒྲོམ་གཞི་ནང་ལོགས་ད་དགོངས་དག་ལོགས་ང་མདུན་ལ་ཏོག་ཙམ་ཡོང་། ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Tibetan Ability Center འམ་བོད་མིའི་ནུས་གསོ་ལྟེ་གནས་ཁང་གི་འགན་འཛིན་བདེ་ལེགས་དབང་མོ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཨ་ནི་བདེ་ལེགས་དབང་མོ་ལགས་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཨ་ནི་དྲི་བ་ཐོག་མ་དེ་དེ་ཡིན། བདེ་ལེགས་དབང་མོ་ལགས་འདྲ་བོ་ཡིན་ན་ད་ལྟ་ང་ཚོའི་གི་འདི་Tibetan Ability Center ལབ་དུས་སྐབས་ལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་དབང་པོ་སྐྱོན་ཅན་ལ་ལྟ་རྟོག་གནང་ཡས་ཀྱི་ཕྱག་ལས་དེ་ད་ལོ་མང་པོ་ཞིག་གནང་ཡོད་རེད་བ། ལགས་རེད། དེ་ལ་ཁྱེད་རང་གིས་འདི་སྒང་ལ་སློབ་སྦྱོང་གནང་ཡས་དེ་ཐོག་མ་ག་འདྲས་ཆགས་སོང་། ང་རང་རྒྱུན་དུ་ནས་ད་དེ་འདྲས་ལ་དོ་སྣང་འདྲ་བོ་ཅིག་ཡོད། ད་behavioral དེ་འདྲས་དང་མི་གི་ད་ལས་ཀ་བྱེད་སྟངས་ཅིག་ཡོད་རེད་བ། རྣམ་དཔྱོད་ཐོག་ནས་ལས་ཀ་བྱེད་སྟངས་དེ་འདྲས་ལ་དབྱིངས་འདྲ་བོ་ཅིག་ཡོད་རེད་བ། ཨ་ནི་ད་ང་འདི་ནང་ལ་ག་རེ་ཟ་undergrad ཐོན་ཚར་ནས་དེའི་མཇུག་ལ་ད་ང་PG diploma བྱེད་ག་འགྲོ་དུས་ཨ་ནི་འདི་ནང་ལོགས་ལ་གཞི་རྩའི་ད་དུང་མང་མང་སྦྱང་དུས་སྐབས་སུ་སྦྱང་ཡ་ཡོད་དུས་སྐབས་སུ་ཨ་ནི་དུས་ཕྱིན་ད་དབྱིངས་འདྲ་བོ་ཅིག་སླེབས་བྱས་ཨ་ནི་ཁོ་རང་ནང་ལོགས་ལ་ཡང་གཞི་རྩའི་མང་པོ་ཞིག་འདུག་བ། སློབ་སྦྱོང་སྦྱང་ཡ་མང་པོ་ཞིག་འདུག་དེ་འདུག་ཕྱིན་དབྱིངས་སླེབས་ཀྱི་འགྲོ་རེད་ད། ལགས་སེ། ད་སྤྱིར་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དབང་པོ་སྐྱོན་ཅན་ལབ་ནས་ཞུ་གི་འདུག་བ། ཨ་ནི་ཡང་དབྱིན་ཇིའི་གི་དེ་ནང་ལོགས་ལ་ཡ་སྔོན་མ་འདྲ་བོ་ཡིན་ན་དང་པོ་handicap ལབ་དགོས་རེད་བ། འདི་གཞུག་ལ་ཡང་physically challenged བྱས། ཡང་འདི་གཞུག་ལ་differently abled ལབ་ནས་ཁོ་རང་ཚོ་ཐ་སྙད་དེ་ལ་འགྱུར་བ་མང་པོ་ཞིག་བཏང་བྱས་ཅིག་བྱེད་ཀྱི་འདུག་བ། ད་ཁྱེད་རང་གི་ངོས་ནས་ད་དབང་པོ་སྐྱོན་ཅན་ལབ་ཡ་དེ་ལ་ག་འདྲས་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་ང་རང་གི་ད་ཉམས་མྱོང་འདྲ་བོ་ཅིག་སྒང་ལ་བཤད་ན་རེད་བ། ཨ་ནི་ད་ཚིག་འདི་ཚོའི་སྒང་ལ་འགྱུར་བ་ཐེབས་སྟངས་དེ་ད་འཛམ་གླིང་གི་བསམ་བློ་བཏང་ཕྱོགས་དང་འཛམ་གླིང་གི་ད་མི་མང་གི་དེ་འགྱུར་བ་ཐེབས་པ་གཞིར་བཟུང་ཚིག་དེ་ཚོ་འགྱུར་བ་ཐེབས་པ་ལྟ་ཕྱོགས་དང་མི་གི་བསམ་བློ་འཁྱེར་ཕྱོགས་རེད་བ། བོད་པ་ཡིན་ནའི་རེད། ད་མི་ག་འདྲ་ཅིག་ཡིན་ནའི་རེད། ད་དབང་པོ་སྐྱོན་ཅན་ཟེར་དུས་སྐབས་སུ་ངའི་གི་མཐོང་ཚུལ་ལ་དབང་པོ་སྐྱོན་ཅན་ཟེར་དུས་སྐབས་སུ་ད་སྤྱིར་བཏང་ང་ཚོ་མི་ཚོར་བ་གཅིག་པ་ཡོད་པ་གང་ཞིག་ལ་རེད་བ། ཨ་ནི་ནུས་པ་དེ་ཁྱོད་ཅིག་ང་ཚོའི་དང་མ་འདྲ། སྤྱིར་བཏང་ང་ཚོའི་ནམ་རྒྱུན་མི་ན་ཡིན་ད་ནུས་པ་ཆེ་ཆུང་གི་ཁྱད་པར་མང་པོ་ཅིག་ཡོད་རེད་དེ། དཔེར་ན་ཆ་བཞག་ན་ད་ང་ཚོ་ཨམ་ཅོག་མ་གོ་ཡིན་ནའི་རེད། མིག་མ་མཐོང་མཁན་ཡིན་ནའི་རེད། མིག་ད་ང་རང་ཚོ་ནམ་རྒྱུན་དམིགས་བསལ་གྱི་ནམ་རྒྱུན་རྒྱུན་དུ་ནས་འདི་ནང་འགྲོ་དུས་སྐབས་སུ་མིག་ད་མིག་ཤེལ་གྱོན་མཁན་བཟོ་འདྲ་དེ་འདྲའི་འདྲ་བོ་དེ་ད་ང་ཚོ་ད་ག་ལབ་དགོས་རེད། ནོར་མལ་ཟེར་ནས་གཅིག་སྟོན་འདྲ་བོ་ཡོད་མ་རེད་བ། ཚད་གཞི་གཅིག་ཟིན་ཡ་ཡོད་མ་རེད། ད་ཡིན་ན་ང་རང་གི་མཐོང་ཚུལ་ལ་དབང་པོ་སྐྱོན་ཅན་ཟེར་དུས་སྐབས་སུ་ད་ནུས་པ་གི་ཆེ་ཆུང་གི་ནུས་པ་ཆེ་ཆུང་གི་ད་ང་རང་ཚོ་དབང་པོ་ཡོད་རེད་བ། ལུས་ཀྱི་དབང་པོ་ལྔ་དང་ཨ་ནི་དེ་གས་ཀྱི་ཨ་ནི་བསམ་བློ་བཏང་སྟངས་ཀྱི་ཀླད་པའི་གི་གནས་ཚད་བསམ་བློ་ག་རེ་ཤེས་ཚད་ཀྱི་གྲུབ་པའི་གི་དང་དེ་གས་ཀྱི་ཨ་ནི་ག་རེ་ནུས་སྟོབས་དེ་ཆེ་ཆུང་ལ་དཔག་པའི་གི་ཨ་ནི་འདུག་སེ་བྱས་ནས་དབང་པོ་སྐྱོན་ཅན་ཟེར་བྱས་ནས་ཞུ་ཡས་དུ་མ་ཤེས་གཞན་དག་དབང་པོ་སྐྱོན་ཅན་ཟེར་ནས་རྡོག་སུ་ད་ག་རེ་ཟ་རྦད་ཁོ་རང་མ་ཚ་དེ་ག་དེ་འདྲ་མེད་པ་བྱས་ར། ཡང་རྦད་མེད་པ་བྱས་ཁོ་རང་གཅིག་པ་ཡིན་པ་ཅིག་གང་ཞིག་ལ་མི་གཅིག་པ་ཡིན་པ་གང་ཞིག་ལ་ནུས་པའི་ཐོག་ནས་ཁྱད་པར་ཡོད་པ་ཅིག་དེ་འདྲ་ཅིག་ངོས་འཛིན་གྱི་རེད་ལ། ལགས་སེ། ཨ་ནི་ད་སྤྱིར་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དབང་པོ་སྐྱོན་ཅན་གྱི་གནས་སྟངས་འདྲ་བོ་དེ་ག་འདྲས་ཆགས་བསྡད་ཡོད་ན། ཡང་ཁྱེད་རང་གི་གཟིགས་ཚུལ་ལ་ཡ་བོད་མིའི་སྒྲིག་འཛུགས་ཡིན་ན་རེད། བོད་མིའི་སྤྱི་ཚོགས་ངོས་ནས་འདི་གའི་ལ་ཡ་འདི་མཐུན་རྐྱེན་སྦྱར་སྤྲོད་འདྲ་བོ་དེ་ག་འདྲས་འདྲ་བོ་ཅིག་ཡོད་གཟིགས་ཀྱི་ཡོད་ན། ད་འདི་འདི་འདྲས་རེད། དབང་པོ་སྐྱོན་ཅན་ཟེར་ད་མི་གཅིག་ལ་ད་ང་ཚོ་ལྟ་ཚུལ་འདྲ་བོ་ཞིག་ལྟ་ན་རེད་བ། བོད་པའི་མི་གི་གཟིགས་སྟངས་འདྲ་བོ་དེ་ད་ང་རང་ལོ་ཁ་ཤས་ཤིག་ལས་ཀ་བྱེད་ཉམས་མྱོང་འདྲ་བོ་ནང་ལོགས་ལ། བོད་པའི་མི་གི་ལྟ་ཕྱོགས་དེ་ད་མང་པོ་ཅིག་ད་ལྟ་ཡི་ང་ཚོའི་ག་ལབ་དགོས་རེད། Charity base ལབ་ད་ལའང་ད་ལོ་མང་པོ་སྔོན་ནས་ཀྱི་འགྲོ་བསྡད་རྒྱུ་དེ། སྙིང་རྗེ་དང་ཨ་ནི་ག་རེ་ཟ། པི་ཊི་ལབ་ད་ཨིན་ཇི་ཐོག་ནས་ཨ་ནི་དེ་འདྲའི་གི་ལྟ་ཕྱོགས་ཐོག་ནས་མང་ང་གཟིགས་འདུག་མང་ཆེ། ཨ་ནི་གཉིས་ནས་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལས་རྒྱུ་འབྲས་ལབ་ཡ་ཅིག་ཡོད་རེད་བ། ལས་ངན་བསགས་ནས་སྡིག་པ་མྱོང་རེད་ལབ་ཡ་དང་ཅིག་ཡོད་རེད། ད་ལས་ངན་ཁོས་ལས་ངན་པ་བསགས་ཙང་འདི་བསགས་རེད་ལབ་ཡ། དེ་ལྟ་ཕྱོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་གང་ཞིག་ལ་ཨ་ནི་ དབང་པོ་ད་ང་རང་ཚོ་ནུས་པ་ཏོག་ཙམ་ཉམས་བསྡད་ཡོད་ན་དེ་གས་ལ་ནུས་པ་ཁོ་ཚོའི་ལ་ནུས་པ་ཅིག་ཡོད་རེད། ད་མི་ཡིན་པ་སོང་ཙང་ནུས་པ་ཅིག་ཡོད་རེད། ད་ཁོ་རང་གི་ཁ་ནས་གྲག་མ་ཐུབ་ན་ཡང་ང་ཚོ་ད་ག་འདྲ་ཁ་མ་གྲག་ན་ཡང་ཁ་ནས་བཤད་མེད་ན་ཡང་གཟུགས་པོའི་ལུས་པོ་ཐོག་ནས་ང་ཚོ་སྐད་ཆ་བཤད་ཡ་ཡོང་གི་རེད། རྣམ་པ་རྣམ་དཔྱོད་ཅིག་ཡོད་རེད། ད་མི་ག་འདྲས་ཅིག་རྣམ་དཔྱོད་ཆེ་ཆུང་མེད་ཡ་ཅིག་ཡོད་རེད། དེ་གས་ལ་ལྟ་ཡ་དེ་ཕར་འགག་འགྲོ་འདུག་ག་ལམ་དེ་ཚོའི་བསམ་བློ་ནང་ཅིག་འཁྱེར་བསྡད་ཡོད་རེད། དེ་གི་དེ་འགག་བྱས། ཨ་ནི་དེ་ལ་སྙིང་རྗེ་ལྟ་ཡ་དེ་སྙིང་རྗེ་ལྟ་ཡ་ཤུགས་ཆེ་ཆེ། ཨ་ནི་དགེ་བ་བཏང་ས་འདྲ་བོ་ཅིག་བརྩི། ཨ་ནི་དེ་འདྲ་འདྲ་བོ་ཅིག་སྒང་ལ་མང་ང་འགྲོ་འདུག་ད་བོད་པའི་སྤྱི་ཚོགས་ད་ང་རང་ཚོ་གི་ད་དེ་ང་རང་ཚོ་ད་འགྱུར་བ་ཐེབས་ཅིག་ཡོད་རེད་བསམ་གྱི་འདུག་དེ་བསམ་བློའི་འགྱུར་བ་རེད་བ། ད་དེ་ཉི་མ་གཅིག་གཉིས་ལ་འགྱུར་བ་ཐེབས་ག་ཡོད་མ་རེད་བ། ད་དེ་མི་ཐོག་ནས་མི་ཐོག་འགོར་གྱི་རེད། དཔེར་ན་ཆ་བཞག་ན། ད་ལུང་པ་གཞན་དག་རྒྱལ་ཁབ་གཞན་པ་ལ་གཟིགས་པ་ཡིན་ན་ད་UK་དང་ད་རྒྱ་གར་ཁོ་རང་ནང་གཟིགས་པ་ཡིན་ན་ཡང་ད་ལྟའི་ཆ་ལ་ད་ཨིན་ཀླུ་ཤན་ལབ་དེ་ལ་ཤུགས་རྒྱབ་ཀྱི་འདུག་ཨིན་ཀླུ་ཤན་ལབ་དེ་ད་མི་འདྲ་འདྲ་ཡིན་པའི་གི་རྒྱབ་ལྗོངས་དེ་ལ་མི་འདྲ་འདྲ་ཡིན་པའི་གི་ནུས་པ་ཡོད་པ་ཅིག་ལ་ངོས་འཛིན་ནས་ད་ནུས་པ་དེ་ག་འདྲས་གོང་མཐོར་བཏང་གི་ལབ་ནས་རེད་བ། མཉམ་ཞུགས་ག་འདྲས་གནང་གི་སྤྱི་ཚོགས་ནང་ལ་མཉམ་ཞུགས་ག་འདྲས་བྱས་ནས་མཉམ་ཐུབ་པ་བཟོ་གི་ཡིན་པས་ལབ་ནས་དེ་གའི་སྒང་ལ་ཤུགས་རྒྱབ་དུས་སྐབས་སུ་ད་ང་རང་སྤྱི་ཚོགས་དེ་ད་ལྟ་ག་རེ་ཟེར་ད་ག་ལབ་དགོས་རེད། རྗེས་ལུས་འདྲ་བོ་ཅིག་ལབ་དགོས་རེད། རྗེས་ལུས་ལབ་དགོས་རེད། ད་ང་ཚོས་བསམ་བློ་བཏང་སྟངས་ཕྱོགས་ནས་ད་ཏོག་ཙམ་ཅིག་རྗེས་ལུས་ཟེར་དགོས་རེད། ད་ཡང་ཁོ་རང་གོམས་གཤིས་དེ་ད་ལྟ་སྔོན་མ་སྔོན་མ་གི་རྒྱལ་ཁབ་གཞན་པ་དང་དཔེར་ན་ཆ་བཞག་ང་རང་ཚོ་བཞུགས་ས་གནས་སྡོད་རྒྱ་གར་རང་ལ་ཡིན་ན་ཡང་རེད། ཁོང་ཚོ་ད་ལྟ་ཨིན་ཀླུ་ཤན་ལ་ལའང་ཏོག་ཙམ་ཅིག་ང་རང་ཚོ་སྙོབ་ཐུབ་ཀྱི་མི་འདུག་འདྲ་འདྲ་འདྲ་ཞིག་འགྲོ་དགོས་རེད། དེ་ལ་ཡང་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ཉམས་ཞིབ་གནང་ནས་ད་སྤྱི་ཚོགས་ནང་ལོགས་ལ་ཡང་དབང་པོ་སྐྱོན་ཅན་ནད་པ་འདི་གམ་སུ་འདུག་ལབ་ཡ་དེ་འདྲའི་འདུག་དམིགས་བསལ་གྲངས་འབོར་དེ་འདྲ་གང་ཡོད་རེད། ད་གྲངས་འབོར་འདྲ་བོ་དེ་ཟེར་ན་ང་ཚོའི་གི་ད་གཞི་བཞག་ས་འདྲ་བོ་དེ་ད་བོད་པའི་གི་ད་ལྟ་མི་འབོར་ཞིབ་བཤེར་ནང་ལོགས་ལ་ཅིག་ཟེར་ན་རེད་བ། ང་ཚོ་བཙན་བྱོལ་གཞུང་གི་མི་འབོར་ཞིབ་བཤེར་ནང་ཅིག་ཟེར་ན། 1000་ལས་བརྒལ་བ་ཅིག་ཚད་གཞི་ནང་བཏོན་ཡོད། གྲངས་འབོར་ནང་བཏོན་ཡོད། འདུག་སེ་བཏོན་ཡོད་ར། ད་ང་ཚོས་གཞི་བཞག་ས་དེ་ནང་བཞག་རེད་བ། ད་ཡིན་ནའི་འདི་ནང་ལོགས་ལ་ད་ནི་དབང་པོ་སྐྱོན་ཅན་ཟེར་མཁན་དེ་ཡིན་གཅིག་མིན་གཅིག་སྤུ་གུ་ཆུང་ཆུང་ཅིག་ཡིན་པ་གཅིག་པུས་ཁྱབ་ཀྱི་ཡོད་མ་རེད་བ། མི་ག་འདྲས་ཅིག་ནས་ཚང་མ་ཡོང་གི་རེད་བ། ལོ་1་ནས་བྱས་ནས་ལོ་100་བར་དུ་མི་བསྡད་ཀྱི་ཡོད་ན་དེ་བར་དུ་ཆ་ཚང་ཡོང་སྲིད་ཀྱི་རེད། ཨ་ནི་མི་ད་ཆེ་ཆུང་མེད་ཆ་ཚང་ལ་ཡོང་སྲིད་ཀྱི་རེད། མི་དབུལ་ཕྱུག་མ་ལྟོས་ནས་ཡོང་སྲིད་ཀྱི་རེད་བ། དེ་ཚང་མ་ད་ག་འདྲས་ཅིག་ནང་ལོགས་ལ་བླུགས་ཡིན་ན་ང་ཚོས་ཧ་གོ་མེད། དེ་ཡིན་ན་ང་CDA་ད་རང་བཙན་བྱོལ་གཞུང་གི་མི་འབོར་ཞིབ་བཤེར་ནང་1000་འགྲོ་དེ་འདུག་ད་དེའི་ནང་ལོགས་ནས་བོད་པའི་སྤྱི་ཚོགས་ནང་ལོགས་ནས་ད་མཐུན་རྐྱེན་གནང་བཞིན་པ་འབྱོར་བ། གནང་བཞིན་པ་དེ་ད་ལྟ་དེ་རེད་ཤག་བོད་པའི་སྤྱི་ཚོགས་ནང་གསུམ་འདུག་ར། བཙན་བྱོལ་གྱི་གཞུང་གི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་མངོན་དགའ་སློབ་གྲྭ་ཡོད་རེད། དེ་ནང་ལོགས་ལ་ང་ཚོ་ད་སྤུ་གུ་རྒྱུན་དུ་ནས་རྟག་ཏུ་བཞག་གི་ཡོད། གཏན་འཇགས་སློབ་གྲྭ་འདྲ་བོ་ཅིག་བྱས། དེ་ལ་སྤུ་གུ་50་ཡོད་རེད་གསུངས་རེད་བ། དེ་ནང་སྤུ་གུ་50་ཡོད་རེད་ལགས། དེ་ནང་སྤུ་གུ་50་ཡོད་རེད། དེ་ནས་ཨ་ནི་ད་སྙིང་སྟོབས་གླིང་ཡོད་རེད། ད་ནོར་བུ་གླིང་ག་ཕྱོགས་ལ་སྙིང་སྟོབས་གླིང་གི་སྤུ་གུ་30་40་ཅིག་ལ་མཐུན་རྐྱེན་གནང་གི་ཡོད་རེད། སྤུ་གུ་ཟེར་ན་ད་མི་རྒན་པ་དང་ཆ་ཚང་ལོ་ར། དེ་ནང་བཞིན་མ་གི་སྦེ་ལ་ཀུ་པེ་ཕྱོགས་ལ་ཀ་རུ་ན་ཧོམ་རིན་པོ་ཆེ་ལགས་ཀྱིས་ཅིག་གནང་གི་ཡོད་རེད་ར། ཨ་ནི་འདུག་སེ་ཕྱིན་ད་བསྡོམས་པས་མི་150 སྤུ་གུ་150་འདྲ་བོ་ཅིག་ད་ང་ཚོའི་དེ་སྤྱི་ཚོགས་ནང་ལོགས་དེ་འགྲོ་འདུག་བ། ད་དུ་ས་ཐོག་ལ་འོ་རེད། ད་སློབ་སྦྱོང་གནང་གི་ཡོད་ནའི་རེད། གཟིགས་རྟོག་གནང་གི་ཡོད་ནའི་རེད། ཅིག་གནང་འདུག་གོ་ད་ར་མཐུན་རྐྱེན། ཨ་ནི་བོད་ཁྱིམ་གྱི་ངོས་ནས་ཡང་ཅིག་ཡོད་གསུངས་འགྲོ། ཨ་ནི་ཅོན་ཏ་ར་འདུག་བ་ཅིག་TCV་ར་བོད་ཁྱིམ་ནང་ལ་ནི་ཅོན་ཏ་ར་ནང་ལོགས་ད་ལྟ་དེ་རེད། ཨིན་ཊི་གྷི་རེ་ཊེཌ་སི་ཀུལ་ལབ་ད་ཁོང་ཚོ་སློབ་གྲྭ་སྤུ་གུ་ཕ་གིར་ཡོད་ཨ་ཞེས་སོང་ལ་ཡང་སློབ་གྲྭ་ནང་ལོགས་ལ་བཏང་ཡ་ཡོད་ཨ། མཉམ་དུ་ལ་ར། ད་ལྟ་བདེ་ལེགས་དབང་མོ་ལགས་ཀྱིས་ད་ལྟ་འགན་འཛིན་གནང་ཡས་ཀྱི་ཚོགས་པ་ཅིག་ཡོད་ར། Tibetan Ability Center བོད་མིའི་ནུས་གསོ་ལྟེ་གནས་ཁང་དེའི་གི་ངོས་ནས་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དབང་པོ་སྐྱོན་ཅན་ག་ཚོད་འདྲ་བོ་ཅིག་ལ་སྙོབ་ཐུབ་ཀྱི་ཡོད་ན། དེ་ད་ང་ཚོའི་གི་འདུག་སེ་བྱས་ནས་མི་ཕལ་ཆེར་ད་ལྟ་བར་དུ་ལ་ད་ཉེ་ཆར་ག་ཅིག་བཤད་ན་རེད་བ། ཉེ་ཆར་བཤད་ན་ང་ཚོའི་ཕི་ཛི་ཡོ་ཐེ་ར་པི་ཀེམ་དེ་འདྲ་ཚུགས་ཡོད་བ། ཧྥི་རི་ཀེམ་དེ་འདྲ་ཚུགས་ཡོད། ཧྥི་རི་ཀེམ་དེ་ནང་ཉེ་ཆར་ནང་ལོགས་ལ་ང་ཚོའི་གི་ད་ད་ལྟ་བར་དུ་ལ་རྒན་གསོ་ཁང་དེ་འདྲ་ལ་ཕྱིན་རེད་བ། རྒན་གསོ་ཁང་དེ་འདྲ་ད་ལྟ་ང་ཚོའི་ཨོ་རི་ས་དང་མོན་གྷོ་དང་ང་ཚོ་ད་གཞིས་ཆགས་ག་བ་ག་ས་ལའང་ང་ཚོ་ཕི་ཛི་ཡོ་ཐེ་ར་པིསི་དེ་འདྲ་དང་ང་ཚོ་དེ་འདྲ་བྱས་རེད་བ། ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ཕྱིན་དུས་སྐབས་སུ་རྒན་གོག་ ཉེ་ཆར་ང་ཚོ་ལ་ཁན་ཝ་ལ་ཚུགས་ཡིན་ར། དེ་ནས་འདུག་སེ་བྱས་ནས་100་དང་ཡས་མས་ཅིག་འདུག་ལ་ཁན་ཝ་ལ་རང་ལ་ར། དེ་ནང་བཞིན་རྒན་གསོ་ཁང་གཞན་དག་ནང་ལོགས་ན་80 100 200་འདི་ཡོང་གི་འདུག་བ། དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་ང་ཚོ་སྤུ་གུ་ང་ཚོའི་གི་ན་ནིང་ལོ་ལ་ང་ཚོའི་གི་ཟླ་བ་6་གི་པྲོ་ཇེཀ་ཅིག་བྱས་རེད། དེ་ནང་ལོགས་ལ་ད་Inclusive Education ལབ་འདུག Inclusive Education ཟེར་དུས་ད་སྤུ་གུ་གཅིག་དབང་པོ་ཉམས་པ་ཡོད་ན་ཡང་རེད། གཟུགས་པོའི་ཐོག་ནས་དབང་པོ་ཉམས་པ་ཡོད་ན་ཡང་ཀླད་པ་ཐོག་ནས་ད་ལྟ་རིག་པ་ཐོག་ནས་ཡག་པོ་ཡོད་རྒྱུ་བཟང་པོ་དེ་འདྲ་ཡོད་ན་སློབ་གྲྭ་ནང་ཚུད་ཐབས་བྱས་ཅིག་འདུག་དེ་ལ་Inclusive ད་དེ་ཚོ་སློབ་སྦྱོང་གནང་ཡ་ཅིག་འདུག་དེ་Inclusive Education བྱས། དེ་ལ་ང་ཚོ་ཤུགས་ཅིག་རྒྱག་རེད་ར། དེའི་ཆེད་དུ་དང་ཨ་ནི་མཉམ་དུ་ལ་Early Intervention ཟེར་གྱི་འདུག་སྤུ་གུ་ལོ་1་སྐྱེ་བ་ནས་བཟུང་ལོ་6་བར་དུ་ཅིག་འདུག་དེ་གས་ཡང་སྤུ་གུ་སྔོན་འགོག་གི་ཐོག་ནས་ག་འདྲས་སྤུ་གུ་དེ་གས་ལ་ཡང་དབང་པོ་སྐྱོན་ཅན་ཡིན་ན་ཡང་སྡུག་རུ་མ་འགྲོ་ཡ་དང་། དབང་པོ་སྐྱོན་ཅན་བརྗོད་ན་ལམ་སང་ང་ཚོས་ཧ་གོ་ཐུབ་ཡ་དེ་ལ་ང་ཚོས་སར་བིས་གནང་ཐུབ་ཡ། ཨ་ནི་དེ་ལ་ང་ཚོས་སར་ཝེ་ཅིག་བྱས་རེད། གཞིས་ཆགས་ཁག་ལྔ་ནང་ལ་ར། གཞིས་ཆགས་ཁག་ལྔ་ནང་ལ། ཨ་ནི་དེ་ཡང་ང་ཚོས་ནུབ་ག་རེ་ཟ། བྱང་ཕྱོགས་ཀྱི་བོད་པའི་གཞིས་ཆགས་ལྔ་ནང་ལོགས་ལ། ཨ་ནི་བྱེད་དུས་སྐབས་སུ་སློབ་གྲྭ་ཁག་ལྔ་བྱས། གཞིས་ཆགས་ཁག་ལྔ་ནང་ལོགས་ར། ཨ་ནི་དེ་ནང་བྱེད་དུས་སྐབས་སུ་ང་ཚོའི་སྤུ་གུ་100་ཅིག་ང་ཚོ་ལ་སྤུ་གུ་ད་དེ་ང་ཚོའི་གི་ང་རང་ཚོ་དམིགས་བསལ་བརྗོད་ས་དེ་སྤུ་གུ་སློབ་གྲྭ་འགྲོ་ཡས་ཀྱི་སློབ་གྲྭ་འགྲོ་ཐུབ་ཡས་ཀྱི་ནུས་པ་ཡོད་བཞིན་དུ་ལ་འགྲོ་མ་ཐུབ་ནས་ནང་ལ་ལྷག་བསྡད་རྒྱུ་དེ་འདྲ་ཡོད་ར། ཆུ་ཚོད་ལོ་6་ནས་ཕྱིན་ནས་18་བར་དུ་སྤུ་གུ་100་ཅིག་ང་ཚོ་ལ་སར་ཝེ་ནང་ལ་བྱས་ནས་ང་ཚོ་རག་ཤག་ལགས། ད་དེ་ང་ཚོའི་གི་སྤུ་གུ་100་དེ་ད་ད་ལོ་དེ་མ་ཟད་ང་ཚོ་སྤུ་གུ་ལོ་18་བརྒལ་དུས་བརྒལ་རྒྱུ་མང་པོ་འདུག་སྤྱི་ཚོགས་ནང་ཚོགས་པ་ག་ལ་བ་ང་ཚོ་གཞིས་ཆགས་ཁག་ནང་ལོགས་ར། ཨ་ནི་དེ་གས་ལ་ང་ཚོས་ད་མཐུན་རྐྱེན་ཟེར་ན་ན་ནིང་ད་ང་ཚོའི་སར་ཝེ་འདྲ་བོ་ཅིག་རང་རེད་ལགས། འདུག་སེ་བྱས། ཨ་ནི་སྤུ་གུ་ད་དེ་ནས་ད་ང་ཚོ་ད་ད་ལོ་དེ་ང་ཚོ་ད་དེ་གས་ལ་ང་ཚོ་ག་འདྲས་བྱས་ནས་མཐུན་རྐྱེན་ཕར་བསྐྲུན་ཐུབ་ཡ་བྱས་དང་། ཨ་ནི་སྤུ་གུ་དེ་གས་དུ་ཁོ་ཚོ་ག་བ་ནས་སྤྱི་ཚོགས་ནང་ཡོད་ན་ཕ་མ་དང་འབྲེལ་བ་བྱས་ར་བ། ཚོགས་ནང་ལ་ལྷག་སྡོད་ན་ཕ་མ་དང་འབྲེལ་བ་བྱས། ལམ་སྟོན་གནང་ཡ་ལ་སོགས་པ། ཨ་ནི་སློབ་གྲྭ་ཁག་ཡིན་ན་སློབ་གྲྭ་ཁག་ནང་ལ་ཡོད་པ་ཡིན་ན་ཨ་ནི་དགེ་རྒན་ཚོ་ལ་ལམ་སྟོན་གནང་ཡ་དང་། ཡང་དགེ་རྒན་ཚོ་ལ་གྲོས་བསྡུར་བྱས་བྱས་ང་ཚོའི་ཐོག་ནས་ག་རེ་ཕྱག་རོགས་ཞུ་ཐུབ་ཡ་དོ། ཡང་རྣམ་པ་ཚོ་ཁོང་ཚོ་ཐོག་ནས་ང་ཚོ་ག་རེ་སྦྱང་ཡ་དོ། དེ་ཕར་ཚུར་གཅིག་ཕན་གཉིས་གྲོགས་བྱས་ནས་ཕར་ཚུར་ལ། ལགས་སོ་ལགས་སོ། ལགས་སོ། བི་ལོམ་ལགས། ད་ཁྱེད་རང་གི་ངོས་ནས་ད་ལྟ་བར་དུ་ལོ་12་ཅིག་ད་དབང་པོ་སྐྱོན་ཅན་ལ་ལྟ་སྐྱོང་གི་ཕྱག་ལས་གནང་ཡོད་རེད་བ། འདིའི་གི་ད་སོ་སོ་ཉམས་མྱོང་གི་ཐོག་ནས་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དབང་པོ་སྐྱོན་ཅན་ལ་ལྟ་སྐྱོང་ཡིན་ནའི་རེད། གཟིགས་ཕྱོགས་ཡིན་ནའི་རེད། མཐུན་རྐྱེན་སྦྱར་ཕྱོགས་དེ་གས་ལ་ཡ་འཐུས་ཤོར་ཕྱིན་པ་དང་མ་འདང་བ་དེ་འདྲ་ག་རེ་གཟིགས་ཡོད་ན། ལགས་ཡིན། ད་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དང་པོ་དེ་ང་ཚོ་ད་ག་ཟེར་བ་རེད། དབང་པོ་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་ཅིག་ལ་ལྟ་ཕྱོགས་དེ་ཡོད་ར། བསམ་བློ་བཏང་ཕྱོགས་དེ། བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་ཞིག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ར། བསམ་བློ་དེ་ང་ཚོ་མིའི་འགུལ་སྐྱོད་རྒྱག་ཡ་དེ་དང་ཤོས་བསམ་བློ་ར། བསམ་བློ་དེ་བསམ་བློ་བཏང་ཕྱོགས་དེ་ང་ཚོའི་གི་ད་ཕར་ཕྱོགས་དེ་ལ་གཟིགས་ཕྱོགས་དེ་ག་ལབ་དགོས་རེད། ནུས་པ་ཡོད་པ་ཅིག་ལ་གཟིགས་ནས་རེད་བ། ནུས་པ་ཅིག་ཐོན་ཡ་ཡོད་པ་ཅིག་ལ་གཟིགས་ནས་ཨ་ནི་ང་ཚོས་ཀྱི་དེ་ཅིག་མཐོང་ཐུབ་ན་ཨ་ནི་ང་ཚོས་ད་དངོས་གནས་ཁོ་རང་ང་ཚོས་ད་ཤུགས་ཆེན་པོ་ཅིག་ཚད་གཞི་དང་མ་སོང་ཤུགས་ཆེན་པོ་ཅིག་ཡར་ལོངས་འགྲོ་གི་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན། ཨ་ནི་དེ་ནས་གཉིས་པ་དེ་ད་ང་ཚོས་ཀྱི་གོ་རྟོགས་རེད། གོ་རྟོགས་དེ་རེད་བ། གོ་རྟོགས་དེ་ད་ང་ཚོ་སྒང་ལ་བལྟས་དུས་སྐབས་སུ་གོ་རྟོགས་དཔེ་ད་ཉུང་ཉུང་ཞེ་པོ་ཅིག་རེད། ང་ཚོ་སྤྱི་ཚོགས་ནང་ལ་ར། གོ་རྟོགས་དེ་ག་རེ་སྒང་ཉུང་ཉུང་རེད་ཟེར་ན། དབང་པོ་སྐྱོན་ཅན་མི་གཅིག་སྤྱི་ཚོགས་ནང་ཡོད་པ་ཚང་མས་ཧ་གོ་གི་རེད། གང་ཡིན་ཟེར་ན་གྲོང་པ་ཁྱིམ་མཚེས་ཕ་མ་སྤུན་ཀྱག་གང་ཅི་ཡོང་ཡོད་རེད་བ། ད་ཡིན་ནའི་ཁོང་ཚོ་རྣམ་པ་ལ་ཁོང་ཚོ་ལ་ད་ནུས་པ་ཅིག་ཡོད་པ་དང་། ཁོང་ཚོ་ལ་ཐོབ་ཐང་འདྲ་མཉམ་ཅིག་ཡོད་པ་དང་། ཁོང་ཚོ་ལ་མི་ཅིག་ཡིན་པ་གི་ངོས་འཛིན་ཅིག་དང་། ཁོང་ཚོའི་མི་སྤྱི་ཚོགས་ནང་ལ་འགྲོ་ཐུབ་ཡས་ཀྱི་ད་ནུས་པ་ཅིག་ཡོད་པ་དེ་གའི་སྒང་ལ་གཟིགས་རྟོག་དེ་ཁག་པོ་ཞེ་པོ་ཅིག་རེད། ད་དེ་ཚོ་སྒང་ལ་ད་ང་ཚོའི་གི་ག་རེ་ཟེར་དགོས་རེད། དེ་གཟིགས་ཕྱོགས་དེ་གཅིག་བྱས། ཨ་ནི་དེ་ཚོ་ཁོང་ཚོ་ལ་ང་ཚོའི་གི་མཐུན་རྐྱེན་སྦྱར་སྟངས་སྦྱོར་བ། ད་དཔལ་འབྱོར་ཐོག་ནས་གཅིག་ཟེར་ཡ་ཡོད་རེད་བ། གཉིས་པ་དེ་ད་ཁོང་ཚོ་ལ་ནུས་པ་གོང་མཐོར་འཕེལ་ཡ་ལ་ཨ་ནི་ཆེད་ལས་པ་གི་ཡོད་རེད་བ། ཆེད་ལས་པ་མང་པོ་ཅིག་གིས་མཉམ་རུབ་བྱས་ནས་ད་ཁོང་ཚོ་ལ་ནུས་པ་གོང་མཐོར་བཏང་ཡས་ཀྱི་ཞབས་འདེགས་ག་འདྲ་སྒྲུབ་ཡས་དོ་རེད་བ། དེ་གའི་ཐོག་ལ་དཔེར་ན་ཆ་བཞག་ན་དེ་འདྲའི་སྒང་ལ་ཡང་ནུས་པ་གོང་མཐོར་འགྲོ་ཡས་ཀྱི་དེ་འདྲའི་ཅིག་བྱས། གསུམ་པ་དེ་ལ་ད་ང་ཚོ་ཁྲིམས་དང་སྒྲིག་གཞི་ཡོད་རེད་བ། ཁྲིམས་དང་སྒྲིག་གཞི་དེ་ད་ང་རང་ཚོ་གཞི་བཞག་ས་འདྲ་བོ་དེ་བཙན་བྱོལ་གྱི་གཞུང་ལ་ད་ང་ཚོ་བཞག་རེད་བ། ཨ་ནི་ད་ང་ཚོའི་གི་བཙན་བྱོལ་གྱི་གཞུང་གི་ད་ལྟའི་བར་དུ་ཞབས་འདེགས་ད་གང་ཐུབ་ཅི་ཐུབ་ཀྱི་ང་བཙན་བྱོལ་གྱི་གཞུང་ལ་སྤེལ་བའི་གི་གང་ཐུབ་ཅི་ཐུབ་ཅིག་སྒྲུབ་བཞིན་པ་རེད་བ། ད་ལྟ་མགོན་པོ་སློབ་གྲྭ་དང་དེ་མ་ཡིན་པའི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཕ་མ་ཚོ་ལ་ཅིག་གནང་ཡ་དེ་འདྲའི་དངུལ་གྱི་མཐུན་འགྱུར་གནང་ཡ་དེ་འདྲའི་དང་དེ་འདྲའི་ད་ལྟ་འགྲོ་བཞིན་པ་རེད་དེ། ད་ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་འབོར་འབུམ་གཅིག་ནས་1000་ཙམ་ཅིག་དབང་པོ་སྐྱོན་ཅན་ཡོད་པ་ངོས་འཛིན་ན། ད་ང་ཚོ་གི་དེ་སྔ་ནས་བཟུང་ཞུས་པ་གཞིར་བཟུང་རེད། ཕྲུ་གུ་150་མ་གཞི་ང་ཚོའི་གི་ཚོགས་པ་ཁག་གི་ད་ཡོང་གི་མ་རེད་བ། ང་གཟིགས་ཕྱོགས་ད་ག་ལབ་དགོས་རེད། མཐུན་རྐྱེན་སྦྱོར་སྟངས་དེ་ཡོང་གི་མ་རེད་བ། ཨ་ནི་ལྟ་རྟོག་ཞུ་གི་ཡོད་ནའི་རེད། སློབ་སྦྱོང་གནང་གི་ཡོད་ནའི་རེད། ཡང་ག་འདྲས་གནང་གི་ཡོད་ནའི་རེད་བ། དེ་འདྲ་ཞིག་ད་དེ་ལས་ལྷག་མ་དེ་ནི་ག་རེ་གནང་གི་རེད། ལྷག་མ་བྱོས་ར་ད་1000། ཁོང་ཚོ་ཕྲུ་གུ་གཞན་པ་དང་འདྲ་འདྲ་བྱས་ནས་སློབ་གྲྭ་ནང་ལ་ སློབ་གྲྭ་ནང་འཛུལ་ཐོབ་ཐང་ད་དེ་འདྲའི་སྒང་ལ་ཐོབ་ཐང་རྩོད་ལེན་གནང་ཡ་དང་དེ་འདྲའི་སྒང་ལ་ད་ང་ཚོའི་གི་ཁྲིམས་དང་སྒྲིག་གཞི་ཅིག་དགོས་ཡ་རྒྱབ་རྟེན་བྱོས་ར། རྒྱབ་རྟེན་ཁྲིམས་དང་སྒྲིག་གཞི་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་དམིགས་བསལ་གྱི་ང་ཚོའི་གི་ད་ཨིན་ཀུ་ལུ་ཤན་ནང་ལོགས་ནས་ཨིན་ཀུ་ལུ་སིབ་ཨེ་ཇུ་ཀེ་ཤན་ཡོད་ར། ད་ང་ཚོ་གི་ཡོངས་འབྲེལ་ཤེས་ཡོན་ལབ་ནི་ར། ད་ང་ཚོ་སློབ་གྲྭ་ཕྲུ་གུ་གཅིག་སློབ་གྲྭ་ནང་བཙུགས་ཡས་ཀྱི་སློབ་གྲྭ་ལོགས་སུ་མེད་པ་བྱས་ར་བ། ད་དེ་སློབ་གྲྭ་ལོགས་སུ་བཙུགས་ཡས་དེ་འཛམ་གླིང་གཞན་པ་ཚང་མ་ལོག་སྒོ་བརྒྱབ་འགྲོ་གི་འདུག་ཚང་མ་མཉམ་རུབ་ནང་ལོགས་ལ་སློབ་གྲྭ་གཅིག་ནང་ལོགས་ཕྲུ་གུ་ཚང་མ་6་ནས་18་བར་དུ་དེ་སློབ་གྲྭ་གཅིག་ནང་བཙུགས་ཡས་ཐབས་ཤེས་གནང་དགོས་ར་བ། དེ་འདྲའི་སྐབས་སུ་ཕྲུ་གུ་དེ་ལ་རྒྱབ་རྟེན་གྱི་ཁྲིམས་དང་སྒྲིག་གཞི་བཅོས་ན་ཏན་ཏན་ཁྱད་པར་ཅིག་འགྲོ་གི་རེད་བསམ་གྱི་འདུག་ར་བ། ཨ་ནི་དེ་ནས་ཨ་ནི་ང་ཚོས་ད་འདིར་བ་ཆེད་ལས་པ་གང་མང་མང་དགོས་ཡ་ཅིག་ད་ལྟའི་ང་ཚོའི་གི་ད་ལྟ་Tibetan Ability Center གི་ཤུགས་རྐྱེན་དེ་Inclusive Education རེད་བ། ཨ་ནི་དེ་Inclusive Education སྤུ་གུ་གཅིག་དབང་པོ་སྐྱོན་ཡོད་ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་གཅིག་སློབ་གྲྭ་ནང་ལ་ཚུད་ཡས་ཀྱི་ཐབས་ཤེས་ཅིག་ནམ་རྒྱུན་གྱི་སློབ་གྲྭ་ནང་ཚུད་ཡས་ཀྱི་ཐབས་ཤེས་གནང་ཡ་དེ་གཅིག་བྱས། གཉིས་ནས་ཨ་ནི་སྤུ་གུ་ཆུང་ཆུང་ལོ་6་ནས་8་བར་དུ་ལ་ཁོང་ཚོ་ལ་སློབ་གྲྭ་ལ་མ་འགྲོ་སྔོན་ནས་སྤྱི་ཚོགས་ནང་ལ་ཡར་མ་འགྲོ་སྔོན་ནས་ག་འདྲས་མཐུན་རྐྱེན་སྒྲུབ་དགོས་འདུག་ར། དེ་ཚོ་སྒང་ལ་པོ་རོ་ཕེ་ཤ་ནལ་ལ་ཆེད་ལས་པ། པོ་རོ་ཕེ་ཤ་ནལ་ཆེད་ལས་པ་རང་ཆེད་ལས་པ་མང་རུ་བཏང་ཡ་དང་དེ་གའི་རང་ཐོག་ཕྱག་ལས་གནང་དགོས་ར། ད་ཆེད་ལས་པ་མང་སུ་དགོས་ཡ་ཡང་གལ་ཆེན་པོ་འདུག་སྤྱི་ཚོགས་ནང་ལོགས་ལ། ད་ལྟའི་ཆ་ལ་ཉུང་དྲགས་པའི་ཚོར་ ད་ལྟའི་ཆ་ལ་ཉུང་དྲགས་འདུག་རྦད་ཉུང་དྲགས་ཤག་ལའོ། ད་ང་ཚོ་ཏོ་གསལ་བསྒྲགས་བཀྲམ་ན་ཡང་ཉི་མ་ང་ལ་ཕྱག་ལས་གནང་ས་ལ་ཡང་གསལ་བསྒྲགས་བཀྲམ་ན་མི་རག་ཡ་ཁག་པོ་ཞེ་པོ་ཆགས་ཀྱི་འདུག་སི་པེ་ཤལ་ཨེ་ཇུ་ཀེ་ཊར་དེ་འདྲའི་དཔེར་ན་མི་ཤེས་ན་སློབ་ཁྲིད་གནང་ཡ་ཡོད་རེད་བ། དམིགས་བསལ་གྱི་སློབ་ཁྲིད་གནང་ཡ་ཡོད་རེད་བ། རྣམ་པ་ཚོ་ལ་དེ་འདྲའི་ཏོ་ཆེད་ལས་པ་དེ་ནང་བཞིན་སི་པི་ཆི་ཐེ་ར་པིསི་དེ་ནང་བཞིན་ཨོ་ཀུ་པེ་ཤ་ནལ་ལེགས་ཏོ་དེ་ནང་བཞིན་ཕི་ཟི་ཀལ་ཐེ་ར་པིསི་ད་མང་པོ་ཅིག་ཡོད་རེད་བ། པོ་རོ་ཕེ་ཤ་ནལ་མང་པོ་ཅིག་ཡོད་རེད། དེ་ནས་རི་ཧེ་བི་ལི་ཊེ་ཤན་སར་བི་སིས་ལེགས་ཏོ་བ། དེ་གའི་ནང་ལོགས་ནས་ད་ང་ཚོ་ཆེད་ལས་པ་མང་པོ་ཅིག་གང་མང་མང་ཅིག་དགོས་ཡ་གལ་ཆེན་པོ་ཅིག་ཆགས་འགྲོ་འདུག་ལགས། ལགས་སོ་ལགས་སོ། འདི་ནས་ང་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། དེ་ལས་འོང་ལ་ད་བར་དུ་ཕྱག་ལས་གནང་བའི་གི་ཉམས་མྱོང་ནང་ལོགས་ལ་ཡོད་ད་དབང་པོ་སྐྱོན་ཅན་ལབ་དགོས་རེད། ད་ནུས་པ་མ་འདང་བའི་གི་མི་འདྲ་ད་རིགས་ག་འདྲ་ག་འདྲ་མཉམ་དུ་ཐུག་མྱོང་ཡོད་ན་ཡང་འདིའི་ནང་ལོགས་ནས་ད་གནད་དོན་གཅིག་དེ་འདྲ་དཔེ་སོ་སོ་གི་དྲན་པ་ནང་ནས་ད་འདྲ་མ་ཡལ་བ་དེ་འདྲ་དམིགས་བསལ་ཡོང་ཡོད་ན། ལགས་སོ། ད་ང་ད་ལས་ཀ་མ་བྱེད་སྔོན་ནས་སློབ་སྦྱོང་བྱེད་དུས་སྐབས་སུ་ནས་ད་འདི་དང་པོ་སྔོན་ལ་ང་ཚོའི་ཤིང་མར་བ་ང་ཚོའི་ལྟ་དུས་གཅིག་པ་འདྲ་བོ་མཐོང་གི་འདུག་བ། ནམ་རྒྱུན་ནས་ད་ཡིན་ནའི་སོ་སོའི་ལས་ཀ་ཤེས་དུས་སྐབས་སུ་དམིགས་བསལ་དགོས་མཁོ་ཅན་ལབ་ན་རེད། ད་སྤུ་གུ་གཅིག་དབང་པོ་སྐྱོན་ཅན་ཡོད་པ་ཡིན་ན་རེད། མི་གཅིག་དབང་པོ་སྐྱོན་ཅན་ག་འདྲའི་ཐོག་ནས་ཡིན་ན་རེད། ངའི་གི་མཐོང་ཚུལ་ལ་དབྱེ་བ་དང་པོ་ཉིད་ལ་དབྱེ་བ་ཆེ་བ་གཉིས་ནང་ཕྱེ་ཡོད་ར། ཀླད་པའི་ཐོག་ནས་ར། བསམ་བློ་ཐོག་ནས་ར། Intellectual ལབ་དུས disabilities དང་physical disabilities ཡོད་ར་གཉིས་བྱས། ཨ་ནི་དེ་ནས་ཡང་གཉིས་ཆ་ཡོད་པ་བྱས། དེ་སྒང་ལ་ཡང་བསྐྱར་བསྡོམས་ནས་མིག་སི་དེ་འདྲ་ཡོད་ར། ཡང་གཞན་པ་དེ་འདྲ་མི་སྣ་ཆ་བཞག་ན་ཀླད་པ་ཡི་ག་རེ་ཟེར་བསམ་བློ་བཏང་ཕྱོགས་དང་རིག་པ་ཐོག་ནས་དེ་དཀའ་ངལ་ཡོད་ན་ཡང་རེད། གཟུགས་པོ་ཐོག་ནས་དཀའ་ངལ་ཡོད་ན་ཡང་དེ་སྒང་ལ་ཡང་མིག་ཐོག་ནས་མིག་ཡང་དཀའ་ངལ་ཡོད་ར། Medical issues མཉམ་དུ་ཡོད་རྒྱུ་དེ་འདྲ་མང་པོ་ཅིག་མཉམ་དུ་ཡོད་ར། ད་ང་རང་གི་ཉམས་མྱོང་ཐོག་ནས་བཤད་ན་དཀའ་ལས་ཁག་ཤོས་འདྲ་བོ་དེ་ད་མིག་དེ་མེད་ན་ཁག་པོ་ཞེ་པོ་ཅིག་ང་རང་ངོས་འཛིན་གྱི་ཡོད་ར། མིག་དེ་གང་ཡིན་ཟེར་ན་ང་ཚོའི་གི་ ཤེས་ཀྱི་ནུས་པ་འབྱོར་བ་80%དེ་མིག་ཐོག་ནས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད་ལབ་ཀྱི་འདུག་བ། ད་ང་ཚོའི་གི་འཛམ་གླིང་ནང་ལོགས་ལ་ཅིག་ཤེས་ག་རེ་ཤེས་ཡ་ཡིན་ན་མིག་ཐོག་ནས་80%ང་ཚོའི་གི་ཤེས་ཀྱི་ཡོད་དུས་མིག་དེ་མེད་དུས་ཨ་ནི་སྤུ་གུ་དེ་ག་དུས་ནས་སེམས་ནང་དངངས་སྐྲག་བྱས་ནས་བསྡད་དགོས་ཡ་རེད་བ། དངངས་སྐྲག་བྱས་ནས་བེད་ད་ཞིག་བསྡད་དགོས་ཡ་དེ་ད་དེ་ང་དཀའ་ལས་ཁག་པོ་ཞེ་པོ་ཞིག་མཐོང་གི་འདུག་ལགས། མིག་ང་ཚོའི་ད་ལ་ག་ལབ་དགོས་རེད། ཁྱེད་རང་ད་ལྟ་བར་དུ་ནད་པ་ཛ་དྲག་པོ་དེ་འདྲ་ཐུག་མྱོང་ཡོད་ན། ད་ང་ཚོའི་ང་སྔོན་མ་ཕྱག་ལས་གནང་ས་དེ་བ་ལ་ད་དཀའ་ལས་ཁག་པོ་མང་པོ་ཡོད་རེད་ལགས། འོང་དེ་ནང་ལོགས་ནས་ཨིན་ཊེ་ལེག་ཅུ་ཨལ་ལགས་འོང་སློབ་གྲྭ་ལ་སྔོན་འགོག་སློབ་གྲྭ་ནང་ལོགས་ལ་ཨིན་ཊེ་ལེག་ཅུ་ཨལ་ཌི་སེ་བི་ལི་ཊིས་ལབ་ཀྱི་འདུག་ཡང་དེ་ནས་གཉིས་པ་དེ་ནི་ང་དེ་མཐོང་གི་འདུག་ལགས། བསམ་བློ་དང་རིག་པ། རིག་པ་དེ་སྒང་ལ་བཤད་ན་ད་ཀླད་པ་ནས་དེ་ཅིག་ཁ་ད་བསམ་བློ་བཏང་ཕྱོགས་དང་རིག་པ་དང་ཨ་ནི་དྲན་པ་དང་དེ་ཚོ་ད་སྒང་ལ་ད་སྐྱོན་ཤོར་ཡིན་ན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ར། དེའི་མཉམ་དུ་ལ་ཨ་ནི་སེམས་དེ་དཀའ་ངལ་ཡོད་རྒྱུ་བྱས་ན། ཀླད་པ་མཉམ་དུ་སེམས་དེ་དཀའ་ངལ་ཡོད་རྒྱུ་བྱས་ན། ཨ་ནི་སེམས་ཀྱི་བསམ་བཏང་ཕྱོགས་ཡོད་རེད་བ། སའི་ཀོ་ལོ་ཇི་ཀལ་ཨིལ་ནེས། མེན་ཊལ་ཨིལ་ནེས་ཡོད་རྒྱུ་དེ་འདྲ་ཡོད་ན། ད་དེ་ཁག་ཤོས་གཉིས་པ་འདྲ་བོ་ཅིག་ང་རང་ངོས་འཛིན་གྱི་ར། གང་ཡིན་སྤུ་གུ་མཉམ་དུ་ལས་ཀ་བྱེད་དུས་ར། ཨ་ནི་གང་ཡིན་ཟེར་ན་ད་ཨི་ཤུ་གཅིག་གི་འབྲེལ་བྱེད་ག་འགྲོ་ན་གཉིས་པ་དེ་དེ་བྱེད་ར། ཨ་ནི་འདུག་སེ་བྱས་ནས་ལའང་དེ་ར། ལའང་ཨ་ནི་སྤྱིར་བཏང་ནས་སྔོན་འགོག་སློབ་གྲྭ་ལ་ཡོད་པའི་སྐབས་སུ་ད་ཕ་གི་ལ་ད་ནད་པ་ཛ་དྲག་པོ་མཉམ་དུ་ད་ཉི་མ་རྟག་པར་ར་ཞིག་ཤིབ་ནས་བསྡད་ཡོད་ར། ཁོ་རང་ཚོ་ལ་ཡ་ལྟ་རྟོག་གནང་དགོས་རེད་བྱས་བྱས། སྤྱིར་བཏང་ནས་ད་དབང་པོ་སྐྱོན་ཅན་ལ་ལྟ་རྟོག་དང་ད་དབང་པོ་སྐྱོན་ཅན་ལབ་ནས་འགྲིག་མ་རེད་གསུང་གི་འདུག་ད་དེ་ད་ནུས་པ་མ་འདང་བའི་གི་ད་ང་རང་ཚོ་མི་དེ་འདྲས་ལ་ཡ་ལྟ་རྟོག་གནང་བའི་སྐབས་སུ་ད་དཔེ་དཀའ་ལས་ཁག་པོ་ཡོད་ཀྱི་རེད། མཚམས་རེ་ཁྱེད་རང་ཡིད་ཐང་ཆད་པ་དེ་འདྲ་བྱུང་གི་མི་འདུག་འདི་ལས་ཀ་མུ་མཐུད་བྱེད་དུས་མཚམས་རེ་ག་ལབ་དགོས་རེད། ད་ཧོབ་ཅིག་ཡོད་རེད་བ། མི་ཟེར་མཁན་དེ་ལ་ག་དུས་ནས་དྲག་སྐྱེད་བྱུང་གི་རེ་བ་ཅིག་སྒང་ལ་ད་ང་ཚོ་འཛམ་གླིང་གནས་བསྡད་ཡོད་རེད་བ། ཡ་རེ་བ་དེ་ད་སོ་སོ་སོ་གི་བློས་མ་བཏང་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བ། སེམས་ཤུགས་བཅག་མཁན་མང་པོ་ཡོང་གི་རེད། ཨ་ནི་སེམས་ཤུགས་སྤར་མཁན་མང་པོ་ཡོང་གི་རེད་བ། ཡང་སེམས་ཤུགས་ག་རེ་ཟ་སོ་སོ་སོ་སེམས་ཤུགས་ཆག་ནས་ཡང་རེད་བ། ད་མ་ཤོམ་ནས་རེད་བ། མ་ཤོམ་ནས་ད་ངས་དེ་ལས་ཀ་དེ་བྱེད་དུས་ད་དེ་ཁག་པོ་ཞེ་པོ་ཞིག་འདུག་ནི་ལས་ཀ་དེ་ལ་ཆེ་མཐོང་ཟེར་ཡ་མི་འདུག་ལས་ཀ་དེ་ལ་ད་ག་རེ་ཟ་ད་ག་རེ་ཡིན་ན་འདྲ་ད་སྤྱི་ཚོགས་ཀྱི་ཤེས་ཀྱི་མེད་དུས་རེད་བ། སྤྱི་ཚོགས་ཕར་ཕྱོགས་མི་དེ་ལ་འགྲེལ་བཤད་ག་འདྲ་རྒྱག་ག་འགྲོ་གི་རེད་བ། དཔེར་ན་ཆ་བཞག་ན། ཨ་ནི་ད་དེ་འདྲའི་གི་མ་མ་ཞུ་མེད། སོ་སོ་སོ་མ་མ་ཞུ་མེད་ཞིག་ད་སོ་སོ་སོ་གི་གདེང་སྤོབས་དེ་ཡག་པོ་བྱས་ནས་ཟིན་ནས་བསྡད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ང་བསམ་ལ་ང་རང་བསམ་བློ་ནང་བཏང་ན། ད་ང་ཚོས་གང་ཐུབ་ཅི་ཐུབ་ཅིག་སོ་སོའི་ངོས་ནས་བྱེད་ཀྱི་རེད་བ། གང་ཐུབ་ཅི་ཐུབ་ཅིག་བྱས་ཡིན། ད་དེ་ལྷག་ག་ཅིག་ངས་བྱེད་ཐུབ་ཡ་མི་འདུག་ལྕོགས་ཡ་མི་འདུག་ཟེར་བ། རེད་རེད། ད་དེ་ལྷག་བསམ་བློ་མ་བཏང་ན་རེད་བ། ཨ་ནི་དེ་ཡག་པོ་འདུག་བ། སོ་སོ་སོ་བདེ་པོ་བྱས་ནས་བསྡད་འདུག་བ། བྱས་ད་ད་ང་རང་དེ་བྱེད་ཀྱི་ཡོད། ད་ད་ག་རེ་ཟ་ད་སྤུ་གུ་དེ་ལ་ནུས་པ་ཞིག་ཐོན་ཡ་མི་འདུག་ད་ག་རེ་ཟ་ང་འདྲ་བོ་ད་མང་ཆེ་སློབ་ཁྲིད་དང་འབྲེལ་བ་ཡོད་ཀྱི་ལས་ཀ་བྱས་རེད་བ། སྤྱིར་བཏང་འཛིན་སྐྱོང་ནང་ལ་ཏོག་ཙམ་ཅིག་བྱས་རེད། དེ་ཡིན་ནའི་མང་ཆེ་ང་ཉིན་ལྟར་ཞིག་སྤུ་གུ་མཉམ་དུ་འབྲེལ་བ་བྱེད་དུ་འོ་ར། སློབ་ཁྲིད་ཡིན་ད་འབྲེལ་བ་ཡོད། སློབ་ཁྲིད་བྱེད་དུས་སྐབས་སུ་སྤུ་གུ་ལ་གཅིག་དཔེར་ན་ཆ་བཞག་ན་སློབ་ཁྲིད་བྱེད་དུས་སྐབས་སུ་གཅིག་སྤུ་གུ་དེ་ཤེས་ན་སོ་སོ་འདོད་པ་ཁེངས་ཀྱི་རེད་བ། ཨ་ནི་ད་ཉུང་མཐའ་ལ་སྤུ་གུ་དེ་ཤེས་ཀྱི་ནུས་པ་དེ་དཔེ་ཁོ་རང་ད་ཤེས་དམིགས་བསལ་ངས་ཤེས་ཟེར་དེ་ཡང་བྲིས་ཀློག་ག་ལ་བྲིས་ཀློག་དེ་ཤེས་མེད་ན་ཡང་ཁོ་གཞན་པ་ཅིག་ད་བྱས་ཡོད་ར། ད་སྤུ་གུ་ལ་མང་པོ་ཡོད་དུས་སྐབས་སུ་ར། རིམ་པ་མང་པོ་ཡོད་དུས་སྐབས་སུ་ཨ་ཁ་ད་རིང་ངས་ཀྱི་ད། ལས་ཀ་དེ་བྱེད་དུས་སྐབས་སུ། སྤུ་གུ་དེ་ལ་ངས་ཀྱི་ད་རིང་ཅིག་གཟུགས་པོ་ཨ་ལོ་ཅིག་རྒྱག་མ་ཤེས་རག་སྟ་ལ་ནི་ད་སོ་སོ་སོ་སེམས་པ་ job satisfaction སོ་སོ་སོ་ར་ལས་ཀ་བྱེད་དུས་སྐབས་སུ་སེ་ཊི་སི་ཕེག་ཤན་རག་ཡ་ཅིག་ཡོད་ར། དེའི་སྒང་ལ་བསམ་བློ་བཏང་ན་ཡང་སོ་སོ་སོ་ག་ལབ་དགོས་རེད། སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་ཡ་ཕན་གྱི་འདུག་ཨ། སེམས་ཤུགས་ཡར་རྒྱས་དང་ལས་ཀ་དེ་བྱེད་ན། ཁག་པོ་ད་མང་པོ་ཤུགས་ཆེན་པོ་ཡོད་ད་ར། གཟུགས་པོ་དང་སེམས་དང་ཨ་ནི་བསམ་བློ་བཏང་དགོས་ར། ད་ཀྲི་ཨེ་ཊི་བི་ཊི་དགོས་ར་བ། དེ་གས་ལ་ར་དེ་ཚོ་བསམ་བློ་བཏང་དགོས་རེད། ཨ་ནི་ཕི་ཛི་ཀ་ལི་ཤུགས་མཉམ་དུ་རྒྱག་དགོས་རེད། སེམས་ནང་ལ་དངངས་སྐྲག་ཡོད་རེད། སྤུ་གུ་དེ་གཅིག་བྲོས་ཐུབ་ན་ཡང་ལྡབ་ཡོང་ཆེ་ཡོང་། ང་དཔེར་ན་ཆ་བཞག་ན་ང་རང་ཉམས་མྱོང་བཤད་ན་ང་རང་སྤུ་གུ་ཆུང་ཆུང་ཡོད་ར། ད་ལྟ་ལོ་1གི་ད་ལོ་1གི་སྤུ་གུ་དེ་དང་བསྡུར་ན། ད་ཉམས་མྱོང་ཤུགས་ཆེ་སླེབས་འདུག་ཨ། ད་སོ་སོ་ལ་ཚོར་བ་དེ་ཤུགས་ཆེ་སླེབས་འདུག་ཨ། ཉི་མ་ལས་ཀ་བྱེད་དུས་སྐབས་སུ་ད་གནས་ཚུལ་ལོགས་ཀ་རེད་དེ། ད་གཅིག་དེ་དུས་ཆང་ས་ཡ་རྒྱག་ཡ་མ་རེད། ཨ་ནི་སོ་སོ་སྤུ་གུ་ཡོད་མ་རེད་བ། ཨ་འདྲས་ད་གང་ཐུབ་ཅི་ཐུབ་ཅིག་བྱས་འདུག་གོ་ར། ད་ད་ལྟ་གང་བསམ་བཏང་ཐུབ་སོ་སོ་སྤུ་གུ་དང་བསྡུར་ན། ད་སོ་སོ་སྤུ་གུ་ལྟ་དུས་བསམ་བློ་ནང་འདུག་ཨ། སེམས་ཐོག་ནས་སེམས་ཁྲལ་འདུག་ཨ། ཀླད་པ་ནང་སེམས་ཁྲལ་གཟུགས་པོ་ནང་ཡང་ཚང་མ་བྱེད། ད་དེ་འདྲའི་འདྲ་བོ་རེད་ལགས། ལགས་དེ་འདྲའི་འདྲ་བོ་རེད། སོ་སོའི་སྤུ་གུ་ད་ བལྟས་པ་ནང་བཞིན་བྱས་ནས་རེད་བ། ལྟ་ཡ་རེད་བ། ཨ་ནི་འདི་ཞིག་ག་རེ་ཞུ་སོང་ད་ང་ཚོ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་དུས་གནང་བ་ཡིན་ནའི་གི་ད་ང་ཚོ་བྱམས་དང་བརྩེ་བ་སྙིང་རྗེ་སྐོར་ལ་བཀའ་སློབ་གནང་དུས་སྐབས་ལ་བུད་མེད་འདི་གའི་ལ་ཡ་ད་རང་བཞིན་ལྷན་སྐྱེས་ཀྱི་དམིགས་བསལ་གྱི་ད་བྱམས་དང་བརྩེ་བ་གི་ནུས་པ་ཤུགས་ཆེ་ཡོད་ལ་གསུང་གི་ཡོད་ར། ད་འདི་ཁྱེད་རང་འདྲ་བོ་ཆ་བཞག་ན་ཨ་ནི་ཁྱེད་རང་གི་ཕྱག་ལས་གནང་ཡས་དེ་ནང་ལོགས་ལ་ད་འདི་གའི་ཚང་མ་མཉམ་དུ་སྤུངས་ཡས་ཀྱི་ལས་ཀ་ཅིག་རེད་ད། ལགས། འདི་བྱས་ཅིག་ད་ཡང་ཁྱེད་རང་བུད་མེད་ཅིག་ཡིན་པའི་ཆ་ནས་འདི་ལ་ཡ་ནུས་པ་ཤུགས་ཆེ་བཏོན་ཐུབ་པ་འདྲ་བོ་དེ་འདྲའི་ཚོར་གྱི་ཡོད་ན་སྐྱེས་པ་ཕོ་ཅིག་དང་བསྡུར་ན། ད་རྩ་བའི་གཞི་རྩའི་ད་ཕོ་དང་མོ་ཟེར་ནས་གཅིག་པ་འདྲ་ཞིག་ཡིན་བསམ་གྱི་འདུག་ར། མིའི་མི་ལ་ཁྱད་པར་ཡོད་ཀྱི་རེད་བསམ་གྱི་འདུག་ར། སོ་སོ་ཉམས་མྱོང་སྒང་ལ་བཤད་ན་ར། ད་དེ་འདྲའི་སྒང་ལ་སློབ་སྦྱོང་ཞེ་དྲག་ད་བྱས་ཡོད་མ་རེད་བ། ཡིན་ནའི་ཉམས་མྱོང་སྒང་ལ་བཤད་ན་ཁོང་ཤུགས་ཆེ་ཏན་ཏན་ཡོད་རེད་བསམ་བསམ་འདྲ་ཞིག་འདུག་ག་ཡིན་ཟེར་ན། ང་ཚོའི་ཕྱག་ལས་གནང་ས་དེ་སྔོན་མ་ང་ཕྱག་ལས་གནང་ས་ཡིན་ནའི་རེད། བུད་མེད་མང་ང་ཡོད་རེད་ལགས། བུད་མེད་བརྒྱ་ཆ་90་བུད་མེད་རེད་ལགས། བུད་མེད་མང་རེད། ཨ་ནི་ག་ཡིན་ཟེར་ན། བུད་མེད་ལ་རང་བཞིན་གྱི་ནུས་པ་ཞིག་འདུག་སོ་སོ་བུད་མེད་ལ་ག་རེ་ཟ། བྱམས་བརྩེ་ལབ་པ་ད་དེ་མིང་ག་རེ་བཏགས་པ་དེ་ངས་ཤེས་ཀྱི་མེད་ད་ར། ཨ་མ་ཅིག་འདུ་ཤེས་ཐོག་ནས་ལྟ་གི་རེད་བ། ཚང་མ་ལ་ལྟ་རྟོག་བྱས་འབྱོར་བ། ལྟ་རྟོག་བྱས། ཨ་ནི་ཕ་ཕྱོགས་ཀྱི་ས་ཆ་ལ་བསྡད་ནས་བསམ་བློ་བཏང་ཡ་ཅིག་འདུག་ཨེམ་པ་ཐི་ལབ་ཀྱི་འདུག་ཨིན་ཇི་ནང་ལ། ད་དེ་ང་ཚོ་བུད་མེད་ལ་ཤུགས་ཆེ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ར། ག་ཡིན་ཟེར་ན་སྤུ་གུ་ཅིག་ངུས་བསྡད་ན་སྐྱེ་དམན་མང་ཆེ་སྐྱེ་དམན་གྱིས་ད་ཡར་བཀྱག་གི་འདུག་མེ་ནི་ཤེ་ཅན་ལས་ཀ་བྱེད་ས་འདུག་བ། མཐོང་ན་བུད་མེད་ཀྱིས་ཡར་ཤུགས་ཆེ་ཡར་བཀྱག་ཡ་དང་ད་ག་རེ་ཟ། པཱ་ལགས་དང་ད་ཁྱོ་བུ་སྐྱེ་བ་ཕོ་དེ་ཚོ་ཡོད་མ་རེད་ད་གསུང་གི་མེད་ད་ར། ཡོད་མ་རེད་ད་གསུང་གི་མེད་ད་ར། ཡིན་ནའི་ཡང་ནས་ཞུས་མེད་ད་ར། ཡིན་ནའི་ད་ག་ལབ་དགོས་རེད། བུད་མེད་དེ་ལ་རང་བཞིན་གྱིས་ཁོ་རང་དེ་ཡོད་རེད། དེ་ཡོད་པའི་ཚོར་སྣང་འདྲ་བོ་ཞིག་འདུག་ལགས། འོ་དེ་འདྲ་འདྲ་བོ་ཞིག་ངས་ཏན་ཏན་ཡོད་རེད་བསམ་གྱི་འདུག་ཟེར་དེ་ལམ་ལ་ཨ་ནི་ང་ཚོ་ཕལ་ཆེར་ལས་རིམ་གྱི་མཐའ་མ་འདྲ་བོ་ཅིག་ལ་སླེབས་སོང་། ཨ་ནི་སྤྱིར་བཏང་ནས་ད་དབང་པོ་སྐྱོན་ཅན་ལ་ལྟ་རྟོག་ལ་ནི་ད་སི་པེ་ཤལ་ཨེ་ཌུ་ཀེ་ཤན་གསུང་གི་འདུག་ད་དབང་པོ་སྐྱོན་ཅན་ལ་ལྟ་རྟོག་གི་སློབ་སྦྱོང་འདིའི་ཐོག་ལ་ད་མ་འོངས་པ་སྐྱོན་མཁན་ད་བོད་པའི་སློབ་ཕྲུག་མང་པོ་ཡོང་གི་རེད་བ། ད་སློབ་ཕྲུག་གཞོན་སྐྱེས་དེ་གས་རེད། ལྷག་པར་དུ་བུད་མེད་དང་དེ་གའི་ཐོག་ལ་ཡ་ཁྱེད་རང་གི་དམིགས་བསལ་ལམ་སྟོན་འདྲ་བོ་ཅིག་ལབ་དགོས་རེད། ད་བརྡ་ལན་འདྲ་བོ་ཅིག་ག་རེ་གནང་ཡ་ཡིན་ན། ད་དབང་པོ་སྐྱོན་ཅན་གྱི་འདི་ནང་ལ་ད་ཕེབས་མཁན་ཚོ་ལ་ར། ཨ་ནི་ད་ང་ཚོའི་གི་འདི་ནང་ལོགས་ལ་གང་ཐུབ་ཅི་ཐུབ་ཞབས་འདེགས་སྒྲུབ་ཡས་ཅིག་གི་ཀ་རི་ཡར་བཟོ་ཡས་འབྱོར་བ། འདི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། གོ་སྐབས་ལབ་ར། ད་འདི་ཐོག་ནས་བཤད་ན་ད་ཕྱོགས་འདི་ཕྱོགས་ནས་བཤད་ན་གོ་སྐབས་ཆེན་པོ་ཅིག་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་ལྟ་ཉུང་ཤས་ཅིག་རེད་ར། ཕྱག་ལས་གནང་མཁན། ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཁྲིད་གནང་མཁན་ཚོ་གི་ཨ་ནི་སློབ་ཁྲིད་གནང་ཡ་ཆེད་དུ་ལ་སློབ་སྦྱོང་གནང་མཁན་སི་པེ་ཤལ་ཨེ་ཌུ་ཀེ་ཊར། དེ་ནས་ཕྱི་བཅོས་གསོ་ཐབས་པ། ཨོ་ཀུ་པེ་ཤ་ནལ་ཐེ་ར་པིསི། སི་པིཆ་ཐེ་ར་པིསི། དེ་དང་དེ་འབྲེལ་བའི་གི་མང་པོ་ཞེ་པོ་ཅིག་ཡོད་རེད་བ། སོ་སོའི་གི་སི་པེ་ཤ་ལའི་ཛེ་ཤན་ག་སི་པེ་ཤ་ལའི་ཛེ་ཤན་མང་ཆེ་སུ་པར་སི་པེ་ཤ་ལིསི་དེ་འདྲའི་གྲུབ་པ་ཡོད་རེད་བ། ཨ་ནི་དེ་འདྲའི་སྒང་ལ་ད་ཕྱག་ལས་གནང་མཁན་གི་ག་ཚོད་མང་མང་གི་ཕེབས་ཐུབ་ན། རེད་བ། གཞོན་སྐྱེས་ནང་ལ་ཡོད་རེད་བ། མང་པོ་ཅིག་ད་ཁ་ཤས་དབྱིངས་ཡོད་ན་ཡི་ད་ལམ་སྟོན་གནང་མཁན་མེད་ན་ཡི་རེད། གོ་རྟོགས་མེད་པའི་རྐྱེན་གྱིས་ཡིན་ན་ཡི་རེད། དེ་འདྲའི་རྐྱེན་པས་ཀྱི་གནང་མ་ཐུབ་ནས་ལྷག་མཁན་དེ་འདྲ་ཡོད་རེད་བ། དེ་འདྲའི་གི་སྒང་ལ་ད་ང་ཚོའི་གི་སྤྱི་ཚོགས་ནང་ལ་ཞབས་འདེགས་སྒྲུབ་ཡས་ཀྱི་གོ་སྐབས་ཅིག་ཡ་ར་རེད། ཨ་ནི་མཉམ་དུ་ལ་སོ་སོའི་གི་ཀ་རི་ཡར་བཟོ་ཡ་ལ་ཡང་གོ་སྐབས་ཅིག་རེད། སོ་སོའི་གི་ཨ་ནི་ད་དེ་གོ་སྐབས་ཆེན་པོ་མཐོང་གི་འདུག་ལགས། སྤྱི་ཚོགས་ནང་ལ་དེ་ལགས། དེ་བྱས་ན་གང་མང་མང་ཕེབས་ཐུབ་ན། གང་མང་མང་ཅིག་དེ་འདྲའི་སློབ་སྦྱོང་གནང་ཐུབ་ན་རེད་བ། ཨ་ནི་དེ་འདྲའི་ལ་མཐུན་རྐྱེན་སྒྲུབ་ཐུབ་ན། གཞུང་ངོས་ནས་ཡིན་ནའི་རེད། སྒེར་གྱི་ངོས་ནས་ཡིན་ནའི་རེད། དེ་འདྲའི་ལ་སི་ཀོ་ལར་ཤིབ་གནང་ཐུབ་ན། དཔེར་ན་ཆ་བཞག་ན་ང་ཚོ་འདྲ་བོ་ནས་དཔལ་འབྱོར་གྱི་རྒྱབ་རྟེན་དེ་སོ་སོ་སོ་ལ་ག་ཡོད་མ་རེད་དེ། ཡང་རོགས་ཚོགས་ཚོའི་ནང་ལ་མི་རེ་བྱས་ནས་གནང་ཡ་འདུག་ཨ། མང་པོ་ཅིག་ད་ཐབས་ཤེས་མང་པོ་ཅིག་གནང་ཡ་འདུག་ཨ། ཨ་ནི་དེ་ནང་ང་ཚོའི་གི་གཞུང་དང་ང་ཚོ་བཙན་བྱོལ་གཞུང་དང་མཉམ་འབྲེལ་ཐོག་ནས་ཡང་ང་ཚོ་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་མཉམ་འབྲེལ་ཐོག་ནས་གནང་ཡ་མང་པོ་འདུག་ཨ། དཔེར་ན་ཆ་བཞག་ན་ང་ཚོའི་གི་ད་གོ་རྟོགས་སྤེལ་ཆེད་དུ་ལ་སློབ་གྲྭ་ཁག་ལ་འགྲོ་ར། དེ་ཆེད་དུ་མཉམ་འབྲེལ་ཞུ་ཡ་དང་ཡང་མཐུན་འགྱུར་རོགས་རམ་ཚུར་ཞུ་ཡ་ཡང་ཕར་གནང་ཡ་ག་རེ་ཡིན་ན་ཡོང་གི་ར། དེ་འདྲའི་གི་གོ་སྐབས་མང་པོ་ཅིག་ད་ང་ཚོ་སྤྱི་ཚོགས་ནང་ད་ལྟ་གསར་པ་ཡིན་པ་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་གི་དང་དུ་བླང་རོགས་གནང་ཟེར། དང་དུ་བླང་། ལགས་སེ། དེ་རེད་ལགས། ལགས་སེ། བདེ་ལེགས་དབང་མོ་ལགས། ཨ་ནི་དེ་རིང་ང་ཚོ་ལས་རིམ་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་ལགས། ཨ་ནི་དེ་ བཀའ་དྲིན་ཆེ།